ཨེ་ཤི་ཡའི་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ནས་ཉིན་གྲངས་གསུམ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ནང་གི་དད་ལྡན་པ་སྟོང་ཕྲག་ལྔ་ལྷག་ལྷན་འཛོམས་སར། མགོན་པོ་ཀླུ་སྒྲུབ་ཀྱིས་མཛད་གནང་མཛད་པའི་བྱང་ཆུབ་སེམས་འགྲེལ་དང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་འཕགས་པའི་བདེན་པ་བཞིའི་སྐོར་ཆོས་འབྲེལ་དབུ་འཛུགས་གནང་བཞིན་ཡོད་པ་རེད། གཞན་ད་ངས་དང་པོ་དེ་ཁྱེད་རང་ཚང་མ་ལོག་ལ་ཡ། ཨ་ནི། དེ་རྡ་རམ་ས་ལ་ཡང་ང་རང་ཚོ་ཡང་བསྐྱར་ཅིག་འཛོམས་བྱས། ཁྱེད་རང་ཚོ་དེ་ཆེད་མངགས་ད་ཡོང་བ་བྱས་དེ་འདྲ་ཡིན་དུས་དགའ་བསུ་ཡོད། ཨ་ནི་ཚང་མ་ལོག་ལ་འཚམས་འདྲི་ཡོད། དགའ་ལྡན་ཁྲི་ཟུར་རི་རྫོང་རིན་པོ་ཆེ་མཆོག་གིས་དབུས་པའི་མཁན་བླ་སྤྲུལ་དང་ཆེད་དུ་བྱ་བའི་གདུལ་བྱ། དེ་བཞིན་ཕྱི་ནང་རྒྱལ་ཁབ་འདྲ་མིན་67གྱི་མང་ཚོགས་བཅས་པ་ཚང་འཛོམས་སར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་འགྲོའི་གསུང་ཆོས་གནང་སྐབས། སྤྱིར་ཆོས་ལུགས་ཚང་མའི་བསླབ་བྱ་བྱམས་པ་དང་སྙིང་རྗེ། བག་ཡོད། རང་ཁྲིམས་རང་སྲུང་དགོས་རྒྱུ་བཅས་པ་གཅིག་པ་ཡིན་ཀྱང་། ལྟ་གྲུབ་ཀྱི་ཆ་ནས་མི་འདྲ་བ་ཡོད་པ་དེ་ནི་གདུལ་བྱའི་ཁམས་དང་མོས་པར་མཚུངས་ཆེད་དུ་ཡིན་སྐོར་ཞིབ་ཕྲ་དཔེར་བརྗོད་དང་སྦྲགས་ནས་ངོ་སྤྲོད་གནང་སོང་ལ། ང་ཚོ་མི་ཚེ་ལ་གཏམ་ཚེ་རིང་ཟེར་ལབ་པ་རེད། དེ་ག་འདྲ་ཡིན་ནི། ཤི་བའི་རྗེས་ལ་ཡིན་ནི་མི་མང་པོས་ཨོ་མི་འདི་ཕངས་སོང་། མི་འདི་ཡག་པོ་ཞེ་པོ་ཅིག་ཡོད་ཟེར་བྱུང་ན། སོ་སོའི་མི་རྒྱུད་བུ་རྒྱུད་ཚོའི་སྐྱིད་པོ་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སེམས་པ་བཟང་པོ་བྱེད་ཡ་ཟེར་ཡ་དེ་ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། འོ་ད་གང་ལྟར་མི་ཞིག་ཡིན་ཕྱིན་ཆད་ལ་མིའི་སྤྱི་ཚོགས་ནང་ལ་བསྡད་དགོས་ཡ་ཅིག་དང་། སོ་སོ་རང་ཉིད་འཚོ་ཡ་དེ་མིའི་སྤྱི་ཚོགས་ལ་བརྟེན་ནས་འཚོ་དགོས་ཡ་ཅིག་ཡིན་དུས་ཙང་ནས་སེམས་པ་བཟང་པོ་བྱེད་ཡ་ཟེར་དེ་དཔེ་གལ་ཆེན་པོ་རེད་ཤག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་ཐུགས་ཀྱི་དམ་བཅའ་དག་གི་སྐོར་བཀའ་སློབ་སྩལ་གནང་མཛད་པའི་སྐབས། འགྲོ་བ་མི་དང་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་དགོས་སྐོར་བཀའ་གནང་བ་དང་ཆབས་ཅིག། མགོན་པོ་གང་ཉིད་ནས་བོད་ཀྱི་ཆོས་སྲིད་ཀྱི་ཐུགས་འགན་བཞེས་གནང་མཛད་པ་དེ་ནས་ཆབ་སྲིད་ཀྱི་སྐུ་དབང་མང་ཚོགས་ཀྱིས་འོས་འདེམས་ཞུས་པའི་དབུ་ཁྲིད་ལ་གསོལ་སྩལ་གནང་བ་རྣམས་ཞིབ་ཕྲ་ངོ་སྤྲོད་གནང་རྗེས། ས་དེ་འདྲ་ཡིན་དུས་ངས་ཆབ་སྲིད་ཀྱི་ལས་ཀ་དེ་བཞག་པ་ཡིན། ད་ང་ཆོས་ཕྱོགས་ཀྱི་ལས་འགན་དང་། ཨ་ནི་དེང་སང་བོད་ནང་གི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་འདུག་ཟེར་ནས། དེ་ང་རྒྱ་གར་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་ཟེར་གྱི་འདུག། བོད་ས་ཆ་མཐོ་པོ་རེད། ས་ཆ་སྐམ་པོ་རེད། དེ་འདྲ་ཡིན་དུས་ཁོར་ཡུག་གི་སྐྱོན་ཆ་རུ་གཅིག་བྱུང་བ་ཡིན་ན་དེ་རང་བཞིན་གྱིས་ཡར་གསོ་ཡ་དེ་དུས་ཚོད་འགོར་ཡོད་རེད། ས་ཆ་དམའ་ས་དང་བཞའ་རློན་ཆེན་པོ་ཡོད་སའི་ས་ཆ་ལ་ཡིན་ན། དེ་ཁོར་ཡུག་གནས་སྟངས་ཡར་གསོ་ཡ་དེ་ལས་སླ་ཡོད་རེད་དེ་ཟེར་གྱི་འདུག་བ། ས་དེ་འདྲ་ཡིན་དུས་བོད་ས་མཐོ་རེད། ཨ་ནི། རླུང་སྐམ་པོ་རེད། དེ་འདྲ་ཡིན་དུས་ཙང་ནས་ཁོར་ཡུག་སྲུང་སྐྱོབ་བྱ་ཡ་དེ་གལ་ཆེན་པོ་འདུག་ཟེར་ནས། འདི་ངས་དོ་སྣང་བྱེད་བསྡད་ཀྱི་ཡོད། དེ་རིང་གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆེད་དུ་བྱ་བའི་ཨེ་ཤི་ཡའི་ཡུལ་གྲུ་འདྲ་མིན་ནས་ཕེབས་པའི་དད་ལྡན་པ་རྣམས་ཕ་མེས་ནས་ནང་པ་ཆགས་བཞིན་ཡོད་སྟབས། བོད་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པར་དོ་སྣང་དགོས་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་འདི་ལྟར་ཞིག་ཀྱང་སྩལ་གནང་མཛད་སོང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ཅིག་སྲུང་སྐྱོབ་བྱེད་ཡ་དེ་བོད་པ་གཅིག་པོའི་སྐད་ཆ་མ་རེད། ནང་པ་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་། ད་དུང་ཆེ་ས་ནས་བཤད་པ་ཡིན་ན་འཛམ་བུ་གླིང་སྤྱི་ལ་ཡ། ཨ་ནི་སེམས་ཁམས་རིག་པ་དང་འབྲེལ་བའི་སེམས་རྒྱུད་ཞི་ཞིང་དུལ་བ་ཡོང་ཡ་ལ་ཡང་ཏན་ཏན་ཕན་ཐོགས་ཡོད་པའི་བཟོ་ཞིག་འདུག། ང་ཚོ་ཆོས་རྒྱལ་ཚོའི་སྐབས་ནས་ཨ་ནི་ལེགས་སྦྱར་ནང་ལ་ཡོད་བསྡད་པའི་གཞུང་མང་པོ་ཞིག་བོད་ཡིག་ནང་ལ་ཚུར་བསྒྱུར་བྱས། ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཞིག་འདུག་ག། འོ་ད་དེ་ཡི་དེ་ཅིག་སེམས་ཁམས་རིག་པ། ཨ་ནི་ཚད་མ་རིག་པ། དེ་ཚོའི་གཞུང་དེ་ཤུགས་ཆེན་པོ་ཡོད་རེད། ས་དེ་འདྲ་ཡིན་དུས། འོ་དེ་བོད་པའི་སྐད་ཡིག་དེ་ཡི་དེ་ཕལ་ཆེར་གལ་ཆེན་པོ་ཆགས་བསྡད་ཤག། འོ་ད་འདི་ངས་ཟེར་ཡ་དེ་ཁྱེད་རང་ཚོ་དེ་ཡི་དེ་ངའི་ཆོས་གྲོགས་རེད། ངའི་གྲོགས་པོ་རེད། ས་དེ་འདྲ་ཡིན་དུས་གྲོགས་པོས་ཅིག་དེ་འདྲ་ཅིག་གི་སེམས་ཁུར་གནང་བྱས་བསྡད་དུས་ཁྱེད་རང་ཚོས་ངའི་གྲོགས་པོ་ཡིན་དུས་དེ་ཡི་དེ་སེམས་ལ་བཞག་རོགས་གྱིས། ཤེས་སོང་ཨ། གསུང་ཆོས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་སིང་ག་པོར་ནང་པའི་ཆོས་ཚོགས་ཀྱི་ཝི་ནི་ལགས་ཀྱིས། We have five organizers from Malaysia, Hong Kong. ད་ལན་གསུང་ཆོས་གསོལ་འདེབས་ཞུ་མཁན་མ་ལེ་ཤི་ཡ། ཧོང་ཀོང་། ཐའི་ལེན། སིང་ག་པོར། ཝེད་ནམ་བཅས་ཡུལ་གྲུ་ལྔའི་ནང་གི་ཆོས་ཚོགས་ཁག་ཅིག་ཡིན་ཀྱང་། ཆོས་ཞུར་འཛམ་གླིང་གི་ས་ཕྱོགས་གང་སར་བཞུགས་བཞིན་ཡོད་པའི་ཨེ་ཤི་ཡའི་དད་ལྡན་པ་850ཙམ་ཆེད་བཅར་ཞུས་ཡོད་སྐོར་གསུངས་སོང་ལ། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ཤི་ཡའི་ཡུལ་གྲུ་དེ་དག་ནང་ཆིབས་བསྒྱུར་ཐུབ་ཀྱི་མེད་དུས། ང་ཚོ་དད་ལྡན་པ་ཚོས་མགོན་པོ་གང་ཉིད་ཀྱི་ཞལ་མཇལ་གསུང་ཐོས་ཡོང་རྒྱུར་བཞུགས་སྒར་དུ་འདི་ལྟ་བུའི་གསུང་ཆོས་གོ་སྒྲིག་ཞུས་པ་ཐེངས་13པ་དེ་ཡིན་པ་དང་། ད་དུང་ང་ཚོས་ལོ་ལྟར་ཆོས་ཞུ་བ་གསར་པ་གང་མང་མཉམ་ཞུགས་ཐུབ་ཐབས་ཞུ་གི་ཡོད། གང་ཡིན་ཞེ་ན། ནང་ཆོས་སློབ་གཉེར་ཞུ་མཁན་ག་ཚོད་མང་ཀྱང་། དེ་རྩིས་ཀྱིས་མིའི་མི་ཚེར་བཟང་པོའི་འགྱུར་བ་ཡོང་གི་རེད་བསམ་གྱི་འདུག་ཅེས་ཀྱང་གསུངས་སོང་། ཉིན་གྲངས་གསུམ་གྱི་ཆོས་འབྲེལ་དེའི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་གྲུབ་རྗེས་དཔལ་ལྡན་དགའ་ལྡན་ཕོ་བྲང་གི་མཛད་རྣམ་ཚན་པའི་ཡང་སྟེང་རིན་པོ་ཆེ་མཆོག་གིས་ཆོས་ཞུ་བ་རྣམས་ལ་ཉིན་རེའི་ཆོས་འབྲེལ་དང་འབྲེལ་བའི་བསྐྱར་བཤད་མཛད་གནང་མཛད་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།